ལོ་རྒྱུས་28པ་ཡི་ལེའུ་8པ། ད་ལྟ་ང་ཚོ་ཡ་ཧུ་དཱ་པ་རྣམས་འཆི་བ་ནས་ཐར་པ་ཐོབ་པའི་ལོ་རྒྱུས་དེ་ལྟ་གི་ཡིན། ཉིན་མོ་དེ་ལ་ཧ་མ་ལ་དབང་བའི་རྒྱུ་ནོར་ཚང་མ་རྒྱལ་པོ་ཡིས་རྒྱལ་མོ་ལ་སྤྲད་པ་རེད། རྒྱལ་པོ་ཡིས་མོར་དེ་ཀ་ཡི་ནི་ཨེས་ཐར་ཡི་ཨ་ཁུ་ཡིན་པ་དེ་གོ་བའི་སྐབས་སུ་ཁོང་གིས་མོར་དེ་ཀ་ཡི་ཕོ་བྲང་ལ་སྐད་བཏང་བ་རེད། རྒྱལ་པོ་ཡིས་ཧ་མ་ལ་གནང་ཡོད་པའི་ཐེལ་ཙེ་ཡོད་པའི་མཛུབ་གུ་དེ་བླངས་ནས་མོར་དེ་ཀ་ཡི་ལ་གནང་བ་རེད། ཨེས་ཐར་གྱིས་ཧ་མ་ལ་ཡོད་པའི་རྒྱུ་ནོར་ཚང་མ་ལ་ལྟ་རྟོག་བྱེད་མཁན་མོར་དེ་ཀ་ཡི་བསྐོས་པ་རེད། ཨེས་ཐར་གྱིས་རྒྱལ་པོ་ཡི་རྐང་པ་ལ་ཕྱག་འཚལ་ནས་ངུས་པ་དང་ཁོང་ལ་རེ་འདུན་གཞན་ཞིག་ཞུས་པ་རེད། རྒྱལ་པོ་ཡིས་གསེར་གྱི་ཡུ་བ་དེ་མོ་ཡི་སྟེང་དུ་བཞག་པ་དང་དེ་ནས་མོ་རྒྱལ་པོ་ཡི་མདུན་དུ་ཡར་བཞེངས་ནས་བརྗོད་པ། གལ་སྲིད་རྒྱལ་པོ་ལ་ཐུགས་སྙིང་པོ་ཡོད་པ་ཡིན་ན། ཡ་ཧུ་དཱ་པ་རྣམས་གསོད་དགོས་པའི་ཧ་མ་ཡིས་བྲིས་པའི་བཀའ་ཁྲིམས་དེ་མེད་པ་བཟོ་རོགས། གལ་སྲིད་ངའི་མི་མང་དང་ངའི་ནང་མི་ལ་ཆག་སྒོ་དེ་འདྲ་ཆེན་པོ་ཞིག་ཡོང་པ་ཡིན་ན། ངས་ག་འདྲ་སེ་ལངས་ནས་ལྟ་ཐུབ་ཀྱི་རེད་པས། རྒྱལ་པོ་ཡིས་གསུངས་པ། ངས་ཁྱོད་ཚོ་ཡི་དགྲ་བོ་ཧ་མ་ལ་ཉེས་ཆད་བཏང་ནས་ཀ་བ་ཐོག་ཏུ་བསད་པ་ཡིན། དེ་ནས་ང་ཡི་མཚན་གྱི་བརྒྱུད་ནས་ཡ་ཧུ་དཱ་པ་རྣམས་ལ་ཕན་ཐོགས་ཡོད་པའི་བཀའ་ཡིག་གཞན་ཞིག་བཟོ། དེའི་སྟེང་དུ་ང་ཡི་ཐེལ་ཙེ་དེ་བརྒྱབ། མོར་དེ་ཀ་ཡི་ཡིས་རྒྱལ་པོ་ཡི་མཚན་བརྒྱུད་ནས་བཀའ་ཡིག་གཞན་ཞིག་བྲིས་པ་དང་དེའི་སྒང་ལ་ཐེལ་ཙེ་བརྒྱུད་ནས་ལག་ཟམ་ལུང་པ་ཕྱོགས་ཡོངས་ལ་ཁྱབ་བསྒྲགས་བྱས་པ་རེད། གང་ཡིན་ཟེར་ན་ཧ་མ་ཡིས་ཡ་ཧུ་དཱ་པ་རྣམས་གསོད་དགོས་པའི་ཉིན་མོ་དེ་ལ་སླེབས་གྲབས་ཡོད་པ་རེད། བཀའ་ཡིག་དེའི་ནང་དུ་དེ་ལྟར་བྲིས་ཡོད། གྲོང་ཁྱེར་ཐམས་ཅད་ལ་ཡོད་པའི་ཡ་ཧུ་དཱ་པ་རྣམས་མཉམ་དུ་འཛོམས་ནས་ལུང་པ་སུ་ཞིག་གིས་ཁོ་ཚོ་ལ་འཐབ་རྩོད་བྱས་པ་ཡིན་ན། དེ་ཚོ་ལ་འཐབ་རྩོད་བྱས་ནས་མེད་པ་བཟོ་ནས་ཁོ་ཚོ་ལ་དབང་བའི་རྒྱུ་ནོར་ཚང་མ་སོ་སོ་ཡི་བདག་པོ་བརྒྱབ་ཆོག་གི་རེད་ཞེས་པའི་བཀའ་ཡིག་ནང་དུ་བྲིས་ཡོད། མོར་དེ་ཀ་ཡི་ལ་གོ་གནས་ཆེན་པོ་ཐོབ་པ་དང་མི་མང་རྣམས་ཀྱིས་ཁོང་ལ་བརྩི་བཀུར་ཆེན་པོ་བྱེད་ཀྱི་ཡོད་ཙང་མི་ཚང་མ་ཡིས་དགའ་སྤྲོ་ཆེན་པོ་བྱས་པ་རེད། ཡ་ཧུ་དཱ་པ་རྣམས་ཀྱིས་དགའ་སྤྲོ་དང་སྐྱིད་པོ་ཞེ་པོ་བྱུང་བ་རེད། གང་ཡིན་ཟེར་ན་ད་ལྟ་ཁོ་ཚོ་ལ་རང་དབང་དང་ཐོབ་ཐང་ཐོབ་ཡོད་པ་རེད། གྲོང་ཁྱེར་དང་ཡུལ་སྡེ་ཚང་མ་ལ་ཡོད་པའི་ཡ་ཧུ་དཱ་པ་ཚང་མ་མཉམ་དུ་འཛོམས་པ་དང་ཁོ་ཚོ་ལ་དམག་འཁྲུག་བྱེད་མཁན་ཚང་མ་ལ་དེ་དག་གིས་དམག་འཁྲུག་བྱས་ནས་ཕམ་ཉེས་སུ་བཏང་བ་རེད། དེ་མ་ཚད་ཕྱོགས་ཡོངས་ཀྱི་ལུང་པ་ཚང་མ་ཡིས་ཡ་ཧུ་དཱ་པ་རྣམས་ལ་ཞེད་སྣང་བྱས་པ་རེད། མོར་དེ་ཀ་ཡི་ཡིས་ཡ་ཧུ་དཱ་པ་རྣམས་ལ་ཟླ་བ་དེ་ཡི་ཚེས་དེ་ལ་རྟེན་འབྲེལ་བྱེད་དགོས་ཀྱི་རེད། གང་ཡིན་ཟེར་ན་སེམས་པ་སྐྱོ་བའི་དུས་དེ་དགའ་སྤྲོ་ལ་སྦྱོར་བ་རེད། ཁོ་ཚོས་དགའ་སྤྲོ་བྱས་ནས་ཕན་ཚུན་གཅིག་གིས་གཅིག་ལ་ཁ་ལག་སྤྲད་པ་དང་གཅིག་གིས་གཅིག་ལ་རྔན་པ་སྤྲད་ཀྱི་ཡོད། དེ་མ་ཟད་མི་སྐྱོ་པོ་རྣམས་ལ་ཡང་རྔན་པ་སྤྲད་ཀྱི་ཡོད། རྟེན་འབྲེལ་དེ་ནས་ད་ལྟ་བར་དུ་ཡ་ཧུ་དཱ་པ་རྣམས་ཀྱིས་ཉི་མ་དེ་ལ་རྟེན་འབྲེལ་བྱེད་ཀྱི་ཡོད།